བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་བོད་ཀྱི་རྩ་བའི་ཡི་གེ་གི་སྒྲོམ་གཞི་ཅིག་ངོ་སྤྲོད་ཞུས་ན་བསམ་སོང་། ང་ཚོའི་ཡི་གེ་དེ་ལ་ཡང་གསལ་བྱེད་30་ར་དབྱངས་བཞི་དེ་རེད། དེ་ཡོངས་གྲགས་རེད། ཚང་མས་མཁྱེན་དགོས་པ་རེད། གསལ་བྱེད་30་པོ་དེའི་ཐོག་ནས་མགོ་ཅན་འདོགས་ཅན། སྔོན་འཇུག་རྗེས་འཇུག་ཆ་ཚང་གསལ་བྱེད་30་པོའི་ནང་ལོགས་ནས་སྟོན་ཡ་རེད། མ་གཞི་འདི་ནང་ལ་མེད་སྐྱོ་ཅིག་གསར་པ་སྟོན་ཡ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་གསལ་བྱེད་30་པོ་དེ་རྩ་བའི་ཡི་གེ་30་དེ་བྱས། དེའི་སྒང་ལ་ཡང་དབྱངས་བཞི་དེ་བྱས། ད་དེའི་གི་སྒང་ལ་གསལ་བྱེད་30་པོ་དེའི་ནང་ལོགས་ནས་ཨ་ནི་རྗེས་འཇུག་10་དེ་མར་བཏོན། རྗེས་འཇུག་10་པོ་དེའི་ནང་ལོགས་ནས་ལྔ་དེ་སྔོན་འཇུག་ཡི་གེ་ལྔ་དེ་བྱས། ད་དེའི་གཞུག་གུ་དེ་ལ་ཨ་ནི་རྗེས་འཇུག་10་གི་ནང་ལོགས་ནས་གཉིས་དེ་རྗེས་འཇུག་ཡིན་པ་ཙམ་དུ་མ་ཟད་ཡང་འཇུག་ཀྱང་རེད་ཟེར་ནས་འདི་བཏོན། ད་དེ་བར་དུ་རེད། ད་དེའི་སྒང་ལ་ད་དེ་གས་དེ་ཁ་ཐུག་མ་རྐྱང་པའི་ཡི་གེ་རྐྱང་རྐྱང་རེད། ད་ཡི་བོད་པའི་ཡི་གེ་དེ་ལ་གསུམ་འདྲ་པོ་ཅིག་ཡོད་རེད་བ། རྐྱང་པ་གཅིག་ཡོད་རེད། བརྩེགས་ཡག་གཅིག་ཡོད་རེད། འོག་ལ་འདོགས་ཡག་གཅིག་ཡོད་པ་ཡིན་དུས་དང་པོ་བརྩེགས་ཡག་གི་ཐོག་ནས་བསམ་བློ་བཏང་པ་ཡིན་ན། ཨ་ནི་ར་མགོ་ལ་མགོ་ས་མགོ་ཡོད་པའི་ནང་ལོགས་ནས་ར་མགོ་12་དེ་བྱས། ཨ་ནི་ལ་མགོ་10་དེ་བྱས། ས་མགོ་11་དེ་བྱས་ཚར་བ། ད་དེའི་གཞུག་གུ་དེ་ལ་ཡར་སྒང་ནས་མར་བརྩེགས་ཡག་ཡིན་པ་ཙམ་དུ་མ་ཟད་འོག་ནས་ཡར་འདོགས་ཡག་དེ་ལ་ག་ཚོད་ཡོད་རེད་ཟེར་ན། ཨ་ནི་ཡ་ར་ལ་བ་བཞི་ཡོད་རེད་བ། བཞི་ཡོད་པའི་ནང་ལོགས་ནས་ཡ་བཏགས་བདུན་དེ་བྱས། ཨ་ནི་ར་བཏགས་དེ་ལ་ཡ་གྲངས་ཀ་10། 11། 12། 13། 14་རྒྱག་ཡ་ཡོད་རེད། 11་བརྒྱབ་པ་ཡིན་ན་ཐ་ར་བཏགས་ཐྲ། ན་ར་བཏགས་ནྲ། ཤ་ར་བཏགས་ཤྲ་དེ་བརྩི་གི་ཡོད་མ་རེད། ད་14་རྩ་ཁ་བརྒྱབ་པ་ཡིན་ན་ནི་ཨ་ནི་ཐ་ར་བཏགས་ཐྲ་དང་ན་ར་བཏགས་ནྲ་དང་ཤ་ར་བཏགས་ཤྲ་ཚང་མ་བརྩིས་ནས་ར་བཏགས་14་བྱས། ཨ་ནི་ལ་བཏགས་དེ་ལ་དྲུག་བྱས། བ་བཏགས་དེ་ལ་12་བྱས། འདི་ད་ཡོངས་གྲགས་ཅིག་རེད། ད་དེའི་སྒང་ལ། འདི་གས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཡང་མིན་ན་བརྩེགས་ཆགས་བསྡད་ཡོད་རེད། ཡང་མིན་ན་འདོགས་ཆགས་བསྡད་ཡོད་རེད་པ། ད་འདི་ནས་མར་ལ་ག་རེ་ཡོད་རེད་ཟེར་ན། སྒང་ནས་ཡར་བརྩེགས་ཡས་ཡོད་རྒྱུ། འོག་ནས་ཡར་འདོགས་ཡས་ཡོད་རྒྱུ། རྐྱང་འདོགས་གཉིས་ཀ་ཡོད་རྒྱུ་དེ་འདྲ་ཡོད་ར། ད་དེའི་ཡི་གེ་དེ་ལ་གྲངས་ཀ་ངེས་པ་རེད་མ་གཏོགས་ཆ་ཚང་ཡོད་མ་རེད། ར་མགོ་ཡ་བཏགས་ཐོབ་པ་གསུམ་མ་གཏོགས་ཡོད་མ་རེད། ར་མགོ་སྒང་ལ་ར་མགོ་ཡོད་རྒྱུ། འོག་ལ་ཡ་བཏགས་ཡོད་རྒྱུ་གསུམ་མ་གཏོགས་ཡོད་མ་རེད། ར་ག་བཏགས་རྒ་ཡ་བཏགས་རྒྱ། ར་ག་བཏགས་ག་ཡ་བཏགས་གྱ། ར་མ་བཏགས་རྨ་ཡ་བཏགས་རྨྱ། ད་ནང་བཞིན་གྱི་ས་མགོ་སྒང་ལ་ས་མགོ་ཡིན་པ་བྱས་འོག་ལ་ཡ་བཏགས་ཐོབ་བསྡད་པ་དེ་ལྔ་མ་གཏོགས་ཡོད་མ་རེད། ས་ག་བཏགས་སྒ་ཡ་བཏགས་སྒྱ། ས་ག་བཏགས་ག་ཡ་བཏགས་གྱ། ས་བ་བཏགས་བྷ་ཡ་བཏགས་བྷྱ། ས་བ་བཏགས་བྷ་ཡ་བཏགས་བྷྱ། ས་མ་བཏགས་རྨ་ཡ་བཏགས་རྨྱ། འོ་དེ་ཚོ་ལྔ་དེ་རེད། ད་ཡང་ས་མགོ་ཡིན་པ་བྱས་ལ་ཡང་ར་བཏགས་ཐོབ་བསྡད་པ་དེ་འདྲའི་དྲུག་མ་གཏོགས་ཡོད་མ་རེད། ས་ཀ་བཏགས་སྐ་ར་བཏགས་སྐྲ། ས་ག་བཏགས་སྒ་ར་བཏགས་སྒྲ། ས་ན་བཏགས་སྣ་ར་བཏགས་སྣྲ། ས་པ་བཏགས་སྤ་ར་བཏགས་སྤྲ། ས་བ་བཏགས་སྦ་ར་བཏགས་སྦྲ། ས་མ་བཏགས་རྨ་ར་བཏགས་རྨྲ། འོ་འདི་ས་མགོ་ར་བཏགས་ཐོབ་པ་དྲུག་དེ་རེད། ད་སྒང་ལ་ར་མགོ་ཡོད་རྒྱུ་འོག་ལ་བ་ཟུར་ཡོད་རྒྱུ་དེ་འདྲ་གཉིས་མ་གཏོགས་ཡོད་མ་རེད། འདི་ག་རེ། ར་ག་བཏགས་རྒ་བ་ཟུར་རྒ། ར་ཙ་བཏགས་རྩ་བ་ཟུར་རྩྭ། དེ་གཉིས་མ་གཏོགས་ཡོད་མ་རེད། ད་འདོགས་མགོ་ཅན་ཉིས་བརྩེགས་ཡོད་རྒྱུ་བཅས་ཡོད་མ་རེད། ར་མགོ་ལ་མགོ་ས་མགོ་གཉིས་བརྩེགས་ཡོད་རྒྱུ་ཡོད་མ་རེད། འདོགས་ཅན་ཉིས་བརྩེགས་ཡོད་རྒྱུ་དེ་འདྲའི་གསུམ་ཡོད་རེད། དེ་ག་འདྲ་ལབ་ཟེར་ན། ག་ར་བཏགས་གྲ་བ་ཟུར་གྲྭ། ད་ར་བཏགས་དྲ་བ་ཟུར་དྲྭ། ཕ་ཡ་བཏགས་ཕྱ་བ་ཟུར་ཕྱྭ། འོ་འདི་གསུམ་དེ་ཡོད་རེད། ཨ་ནི་ལོག་པའི་ཡི་གེ་དེ་དྲུག་ཡོད་རེད། མཐུག་པོའི་ཡི་གེ་དེ་ལྔ་ཡོད་རེད། དེ་གས་དེ་ད་རྩ་བའི་གི་སྒྲོམ་གཞི་ལས་སླ་བ་དེ་རེད། ད་དེ་འདྲའི་གི་སྒང་ལ།